ད་ང་ཚོ་འདི་ཆུ་ཚོད་འདི་ཟིན་ཤར་བ། ཨ་ནི། ཡ་ད། ག་ལེ་ག་ལེ་འཛོམས་ཀྱི་ཡོད་ཀྱི་རེད། ད་ང་སློབ་ཁྲིད་ཞུ་གི་ཞུ་གི་བྱེད་ཀྱི་ཡིན། ཨ་ནི། ཁྱེད་ཚོ་པ་ཝར་པོ་ཡིན་ཊི་དེ་མཐོང་གི་འདུག་ཨ། པ་ཝར་པོ་ཡིན་ཊི་དེ་མཐོང་གི་ཡོད་ཤག་འདུག་འདུག་ཡིན་ལ། ཨོ་ཡ། ད་ཁ་སང་ང་ཚོ་འདི་ཚོ་ཚང་མ་འགྲོ་ཚར་རེད། སློབ་ཚན། ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་བསླབ་ཚར་རེད། ཁ་སང་ང་ཚོ་གཞན་དབང་། ཡོངས་གྲུབ། ཀུན་བཏགས་ཟེར་དེ་ང་ཚོ་གཟའ་པ་སངས་བསླབ་རེད། ག་དུས་རེད། གཅིག་ལ་བསླབ་པ་རེད། འདིའི་རྗེས་ལ་ང་ཚོ་ཤེས་བྱ་ལ་ཡང་དབྱེ་ན་གཉིས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། འོ་དེ་ཞུས་ཟིན་པ་བྱས། ད་ང་ཚོ་ཡུལ་ཅན་བློ་ཡི་འདོད་ཚུལ་དེ་རེད་ད། ཡུལ་ཅན་བློ་ཡི་འདོད་ཚུལ་དེ་ལ། ད་ཡུལ་ཅན་འདི་ལ་སྤྱིར་བཏང་ནས་གང་ཟག་གི་འདོད་ཚུལ་དང་བློ་ཡི་འདོད་ཚུལ་གཉིས་ཕྱེ་ནང་ནས་དང་པོ་གང་ཟག་གི་འདོད་ཚུལ་དེ་བཤད་རོགས། ད་གང་ཟག་གི་འདོད་ཚུལ་འདི་ལ་ལུང་གི་རྗེས་འབྲང་གིས་ཨ་ནི་སེམས་ཙམ་པ་འདི་གི་རྣམ་ཤེས་འདི་ལ་ཚོགས་བརྒྱད་འདུས་རེད། རྣམ་ཤེས་ཚོགས་བརྒྱད་ལབ་དུས་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ཨ་ནི་ག་རེ་ཟེར། ལུས་ཀྱི་རྣམ་པར་ཤེས་པ། ད་ག་ནང་བཞིན་ཡིད་ཀྱི་རྣམ་པར་ཤེས་པ་བཅས་དྲུག་བྱས། དེའི་སྒང་ལ་ཀུན་གཞི་རྣམ་ཤེས་དང་ཉོན་ཡིད་རྣམ་ཤེས་ཟེར་གཉིས་འདུས་རེད་ཟེར། དེ་བསྡོམས་པས་ག་ཚོད་འདུས་ཡོད་རེད་ཟེར་ན། ཨ་ནི་བརྒྱད། རྣམ་ཤེས་ཚོགས་བརྒྱད་དེ་འདུས་ཡོད་རེད་ཟེར་ཁ་སང་ང་ཚོ་ཞུས་ཟིན་པ་བྱས། ད་འདི་བར་དུ་ང་ཚོ་ཚར་བ་བྱས། ད་འདི་ནས་འདིའི་རྗེས་ལ་ཀུན་གཞི་རྣམ་ཤེས་གང་ཟག་ཏུ་ཁས་ལེན་གྱི་རེད། ད་གང་ཟག་གང་ཟག་ཟེར་དེ། ཨ་ནི་ཁ་སང་ང་ཚོ་སྔོན་མ་ཟླ་ཉིན་ལོ་ལབ་ར། བྱེ་བྲག་སྨྲ་བ་དང་མདོ་སྡེ་པ། བྱེ་བྲག་སྨྲ་བ་ཁ་ཤས་ག་རེ་ཕུང་པོ་ཁོ་རང་གང་ཟག་རེད་ཟེར། ཡང་ཕུང་པོ་གང་ཟག་མ་རེད། སེམས་ཟེར་དེ་གང་ཟག་རེད་ཟེར། འོ་འདུག་སེ་ལབ་འགྲོ། ཡང་ཕུང་པོ་ལྔ་ཚོགས་ཙམ་དེ་གང་ཟག་རེད་ཟེར། གང་ཟག་དེ་ལ་བཞག་སྟངས་མང་པོ་ཞེ་ཅིག་བཞག་འོང་བ་རེད། ད་ཚང་མ་གིས་ག་རེ་འདོད་ཀྱི་ཡོད་རེད། གང་ཟག་ཟེར་ན་ཅིག་མར་ཅིག་བཙལ་ག་འགྲོ་ན་མཛུབ་གུ་བཙུགས་ས་ཡོད་མཁན་ཅིག་དགོས་ཀྱི་འདུག་བསམ་གྱི་ཡོད་རེད། ད་དགོས་ཀྱི་འདུག་བསམ་དུས་ཙམ་པ་ལ་ཨ་ནི་ཁ་ཤས་ཀྱིས་ད་གང་ཟག་མཛུབ་གུ་བཙུགས་ན་ཕུང་པོ་ལབ་ཡ་དེ་ར་ཡིན་དགོས་ཀྱི་ཡོད་ས་རེད་ལབ་ནས་ཕུང་པོ་དེ་གང་ཟག་ལ་འདོད། ཡང་ཕུང་པོ་རེད་མི་འདུག་ཕུང་པོ་ལྔ་ཀ་ཚོ་ཚོགས་ཙམ་དེ། གཟུགས་ཀྱི་ཕུང་པོ་དེ་རེད་མི་འདུག་ཕུང་པོ་ལྔ་ཀ་ཚོ་ཚོགས་ཙམ་དེ་གང་ཟག་རེད་ཤག་ཡང་འདི་རེད་མི་འདུག་གང་ཟག་གང་ཟག་ཟེར་ན་སྐྱེ་བ་སྔ་མ་ནས་འདི་ལ་ཡོང་། འདི་ནས་ཕྱི་མར་འགྲོ་མཁན་གྱི་ཨ་ནི་ཡང་སེམས་དེ། སེམས་གཅིག་པོ་གང་ཟག་རེད་ཤག་ཟེར་ལབ་ཡ། ད་སེམས་ཙམ་པ་གི་ལུང་གི་རྗེས་འབྲང་གི་སེམས་ཙམ་པ་གི་གང་ཟག་འདི་ལ་ག་རེ་འདོད་ཟེར་ན་ཀུན་གཞི་རྣམ་ཤེས། ད་ཀུན་གཞི་ཟེར་ཡ་དེ་སྤྱིར་བཏང་ནས་བོད་ཡིག་གི་ཚིག་ལ་ཀུན་གཞི་ལ། ཀུན་ལབ་ན་ཚང་མ་ལབ་པ་རེད་བ། ཕལ་སྐད་ལ་ཞུ་བ་ཡིན་ན་ཚང་མ་ཟེར། གཞི་ཟེར་ན་ང་ཚོ་བཞག་ས་འདྲ་བོ་ཞིག་གཞི་ལབ་པ་རེད། དཔེར་ན་ཅོག་ཙེ་དེ་ཁ་པར་དང་ད་ནི་ངའི་དེ་གློག་ཀླད་དང་དེ་ཚོ་བཞག་ས་གི་གཞི་འདྲ་བོ་དེ་བཞག་ར། གཞི་ཟེར་གི་ར། ད་དེ་བཞག་ས་འདྲ་བོ། བྱས་ཙང་ཐམས་ཅད་བཞག་ས་རེད་ལབ་ཡ། ད་ཀུན་གཞི་ག་རེ་ཐམས་ཅད་བཞག་ས་རེད་ལབ་ན། ང་ཚོ་ལས་ག་རེ་བསགས་ཀྱི་ཡིན་ན། ལས་དེ་ལས་ཁོ་རང་དཔེར་ན་ངས་མི་གཅིག་ལ་ཁ་ངན་ཚིག་ངན་བཤད་པ་ཡིན་ན། སྡུག་ཅག་བཤད་པ་ཡིན་ན་ལས་ཅིག་བསགས་རེད། ལས་དེ་ལམ་སང་ཁོ་རང་རྫོགས་ཚར་རེད། སྐད་ཆ་བཤད་པ་དང་ཁོ་ལ་ཚིག་ངན་བཤད་མཁན་དེ་གིས་བཤད་རེད། ཕ་གི་དེ་ཉན་མཁན་དེ་གིས་ཉན་རེད། གོ་མཁན་དེ་གིས་གོ་རེད། ཕོག་མཁན་དེ་གིས་ཕོག་རེད། གང་ག་ཚར་ཚར། ད་ལས་ཀ་རྫོགས་ཚར། ད་མི་དེ་གིས་བྱས་པའི་ལས་ཀ་དེ་ལས་ཀ་ཡག་པོ་ཡིན་ན་འདྲ་དང་སྡུག་ཡ་ཡིན་ན་ཁོ་ལས་ཀ་རྫོགས་ཚར། ལས་རྫོགས་ཚར། ད་ལས་མི་རྟག་པ་ཡིན་ཙང་རྫོགས་ཚར་ར། ད་ལས་དེ་གིས་ཨ་ནི་རྒྱུན་ཅིག་བག་ཆགས་ཟེར་བཞག་གི་ཡོད་ད། ལས་དེ་གི་རྒྱུན་དེ་བག་ཆགས་བཞག་ཡོད་ལ། ད་བག་ཆགས་དེ་ཨ་ནི་སྐྱེ་བ་སྔ་མ་ནས་འདི་ལ་ཡོང་། འདི་ནས་ཕྱི་མ་ལ་འཁྱེར་འགྲོ་མཁན་ཞིག་དགོས་ཀྱི་ཡོད་རེད། ད་འདི་དགོས་མཁན་དེ་སེམས་གང་ག་ལ་བཞག་ན་འགྲིག་གི་མི་འདུག་སེམས་ཀྱི་ནང་ན་ཏོག་ཙམ་སེམས་བརྟན་པོ་ཅིག་དགོས་ཀྱི་འདུག་སྐྱེ་བ་སྔ་མ་ནས་འདི་ལ་ཡོང་མཁན་འདི་ནས་ཕྱི་མ་ལ་འགྲོ་མཁན་བརྟན་པོ་ཅིག་དགོས་ཀྱི་འདུག་ད་འདི་ག་རེ་ཟེར་དགོས་ལབ་ན། ཨ་ནི་ཀུན་གཞི་རྣམ་ཤེས་ཟེར་ཏེ། ཁོ་ཚོས་བཤད་དེ་ཀུན་གཞི་རྣམ་ཤེས་ཟེར་ཏེ། འོ་འདུག་སེ་ཁས་ལེན་པ། ད་ཀུན་གཞི་རྣམ་ཤེས་ཟེར་ཏེ་བག་ཆགས་ཀུན་བཞག་ས་གི་གཞི་རེད་ཟེར་བ། ད་ཀུན་གཞི་ཟེར་ཏེ་དེ་འདྲའི་གི་རྣམ་པར་ཤེས་པ་ཅིག་ཡོད་རེད་ཟེར་ད། རེད་བ། ད་ཀུན་གཞི་འདི་ལ་ངའོ་སྙམ་པའི་ཨ་ནི་བློ་ཅིག་སྐྱེས་ནས། ད་དེ་འདྲའི་གི་ག་ཟེར་བ་རེད། ཅིག་བློ་ཉོན་མོངས་པ་ཅིག་སྐྱེ་གི་ཡོད་རེད། ད་འདི་ལ་ཉོན་ཡིད་རྣམ་ཤེས་ཟེར་ནས་བཤད་ཀྱི་ཡོད་རེད། དེ་འདི་སྤང་ཡ་རེད། སྤང་ཐུབ་ཀྱི་ཡོད་རེད། ཀུན་གཞི་རྣམ་ཤེས་དེ་ད་སྤང་ཡ་ཡིན་པ། ཉོན་ཡིད་རྣམ་ཤེས་དེ་སྤང་འགྲོ་གི་ཡོད་རེད་ད། བྱས་ཙང་ད་གང་ལྟར་ཀུན་གཞི་རྣམ་ཤེས་དེ་གང་ཟག་ཏུ་ཁས་ལེན་གྱི་རེད། ད་འདི་ལུང་གི་རྗེས་འབྲང་གི་སེམས་ཙམ་པ་རེད་ད། ད་རྣམ་ཤེས་ཚོགས་བརྒྱད་འདོད་མཁན་དེ་ཚོ་དེ་ལྷག་པ་ཆེ་བ་རེད། ད་རིགས་པའི་རྗེས་འབྲང་གི་ ཨ་ནི་རྣམ་ཤེས་ཚོགས་བརྒྱད་འདུས་དགོས་མ་རེད། རྣམ་ཤེས་དེ་ལ་ཚོགས་དྲུག་མ་གཏོགས་འདུས་ཀྱི་ཡོད་མ་རེད། ཚོགས་དྲུག་ལབ་དུས་ཙམ་པ་ལ་ཀུན་གཞིའི་རྣམ་ཤེས་དང་ཉོན་ཡིད་རྣམ་ཤེས་གཉིས་དེ་ཁས་ལེན་དགོས་མ་རེད། ནམ་རྒྱུན་རྣམ་ཤེས་དེ་ལ་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེ་ཡི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ། དེ་དྲུག་རང་བསྡད་ཀྱི་ཡོད་མ་གཏོགས་དེའི་སྒང་ལ་ཨ་ནི་སྡོད་ཀྱི་ཡོད་མ་རེད། དེ་ཡིན་ཙང་ཨ་ནི་ཁོ་རང་གིས་ག་རེ་ཟེར་བ་ལབ་ན། གང་ཟག་ལབ་ན་ག་རེ་བྱ་བ་ལབ་ན་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ། དབང་ཤེས་དེ་དབང་ཤེས་ལྔ་དེའི་རྣམ་པར་ཤེས་པ་དེ་བཞག་གི་མེད། ད་ཡིད་ཤེས་ཀྱི་རྣམ་པར་ཤེས་པ་དེ་བཞག་གི་ཡིན་ཟེར། ད་དེ་གང་ཟག་ལ་འདོད་དགོས་རེད་ཟེར་གསུངས་ཡོད། ད་ཀུན་གཞི་རྣམ་ཤེས་འདོད་མཁན་དེ་གིས་ཀུན་གཞི་དེ་ལ་ཁྱད་ཆོས་མི་འདྲ་བ་ག་ཚོད་བཤད་ཡོད་ལབ་ན། ཁྱད་ཆོས་མི་འདྲ་བ་བཞི་བཤད་དོ། དམིགས་པའི་གི་ཁྱད་ཆོས་བཤད། དམིགས་པའི་གི་ཁྱད་པར་བྱས། རྣམ་པའི་ཁྱད་པར་བྱས། ངོ་བོ་གི་ཁྱད་པར་བྱས། གྲོགས་ཀྱི་ཁྱད་པར་བྱས། འོ་འདི་འདྲའི་ལྔ་བཤད་དོ། བྱས་ཙང་དམིགས་པ་ག་རེ། བག་ཆགས་ལ་དམིགས་པ་ཟེར་ལ་དང་། རྣམ་པ་ག་རེ། རིས་སུ་མ་ཆད་པ། རིས་སུ་མ་ཆད་པ་ཟེར་ན་ག་རེ་ཡིན་ནའི་ཚང་མ་ལ་ལབ་ཀྱི་ཡོད་ར། ངོ་བོ་ཟེར་ངོ་བོ་ག་རེ་ལབ་ན་ངོ་བོ་མ་བསྒྲིབས་ལུང་མ་བསྟན་རེད་ཟེར་ད། ངོ་བོ་འདི་ག་རེ་ཟེར་ན་མ་བསྒྲིབས་ལུང་མ་བསྟན་རེད་ཟེར་ད། ད་གྲོགས་འདི་ག་རེ། སེམས་བྱུང་ཀུན་འགྲོ་ལྔ་ཁོ་ན་དང་མཚུངས་པར་ལྡན་པ་རེད་ཟེར། ཀུན་གཞི་རྣམ་ཤེས་འདི་གི་ཁྱད་ཆོས་མི་འདྲ་བ་བཞི་བཤད་ད། ཁོའི་དམིགས་ཡ་དེ་ག་བ་ལ་དམིགས་ཀྱི་རེད་ཟེར་ན་བག་ཆགས་ལ་དམིགས་རེད། ལས་ཀྱིས་བཞག་པའི་བག་ཆགས་འདི་གི་ལ་དམིགས་ཀྱི་རེད། ཁོ་རྣམ་པ་ག་འདྲས་བརྗོད་རེད་ལབ་ན་རྣམ་པ་རིས་སུ་མ་ཆད་པ་དེ་འདྲས་བརྗོད་རེད། ཁོ་རང་གི་ངོ་བོ་འདི་ག་རེ་ལབ་ན་ཉོན་མོངས་ད་མ་རེད་ད། ཁོ་ཉོན་མོངས་ད་མ་རེད་དེ་ཡིན་ནའི་ལུང་མ་བསྟན་ཆགས་བསྡད་ཡོད་རེད། མ་བསྒྲིབས་ལུང་མ་བསྟན། སྒྲིབ་པ་མ་ཡིན་པ་ལུང་མ་བསྟན་ཆགས་བསྡད་ཡོད་རེད། གྲོགས་འདི་ག་རེ་ལབ་ན་ཨ་ནི་སེམས་བྱུང་ཀུན་འགྲོ་ལྔ་ཁོ་ན་ལྡན་གྱི་རེད། ད་ཁོ་ལ་རོགས་པ་སེམས་བྱུང་ཀུན་འགྲོ་ལྔ་འདི་འདྲ་ཅིག་ལྡན་གྱི་ཡོད། ད་ཁོ་རང་ལུང་མ་བསྟན་ཡིན་དུས་ལུང་མ་བསྟན་ཡིན་དུས་ཙམ་པ་ལ་ཨ་ནི་ཁོས་ཀྱི་འཁོར་དུ་གྱུར་པའི་ད་སེམས་བྱུང་གི་ནང་ལ་བཏང་སྙོམས་ཟེར་ལེགས་ར། བཏང་སྙོམས་ཀྱི་ཨ་ནི་འཁོར་དུ་གྱུར་པའི་ད་ཀུན་འགྲོ་ལྔ་དེ་ལེན་དགོས་པའི་འགྲོ་བ་ཅིག་འོ་དེ་འདྲའི་འགྲོ་བ་ཅིག་རེད་ཤག་བྱས་ཙང་ད་གང་ལྟར་དེ་འདྲ་ཅིག་རེད། ད་ཀུན་གཞི་རྣམ་ཤེས་དེ་ལ་ཁྱད་ཆོས་ལབ་པ་རེད། དམིགས་པ་ཁྱད་པར་མི་འདྲ་བ་བཞི་བཤད་སོང་། དམིགས་པ། རྣམ་པ། ངོ་བོ། ཁོ་ལ་ཁྱད་ཆོས་བཞི། ཨ་ནི་གྲོགས་འོ་དེ་འདྲ་ཅིག་འགྲེལ་བཤད་རྒྱག་གི་འདུག་འོ་ད་དེ་འདྲའི་འགྲོ་བ་ཅིག་རེད་ཞུ་ཡ་ཡིན། ད་ཚད་མ་ཟེར། ཚད་མ་འདི་ལ་ཨ་ནི་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཀ་འདུས་ཀྱི་རེད་ཟེར། ད་སེམས་ཙམ་པ་གཉིས་ཀ་གི་འདོད་ཡ་དེ་རེད་ད། འོ་འདི་བྱས། ད་མངོན་སུམ་ལ་ག་ཚོད་ཡོད་ལབ་ན། ད་འདི་ཁྱེད་རང་ཚོ་ད་ལྟ་བསླབ་རྒྱུ་རེད་བ། ཁྱེད་རང་ཚོ་བློ་རིག་ག་དུས་ད་ལྟ་འདི་བསླབ་རྒྱུ་རེད། འདི་ག་དུས་སླེབས་བཞག་བཞག་ཡོད་རེད། ད་མངོན་སུམ་འདི་ལ་སྤྱིར་བཏང་ནས་རང་རིག་ཁས་མི་ལེན་མཁན་བྱས་ན་ཨ་ནི་མངོན་སུམ་འདི་ལ་གསུམ་མ་འདུས་མ། དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་མ་འདུས་པ་མ་རེད། ད་ད་ལྟ་སེམས་ཙམ་པ་གིས་རང་རིག་ཁས་ལེན་གྱི་ཡོད་པ་ཡིན་ཙང་རང་རིག་མངོན་སུམ་འདི་འདུས་པ་རེད་ད། བྱས་ཙང་མངོན་སུམ་འདི་ལ་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ། སྤྱིར་བཏང་ནས་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་གཉིས་དེ་ཡིད་ཀྱི་མངོན་སུམ་རེད། ཡིན་ནའི་ཡིད་ཀྱི་མངོན་སུམ་གཞན་དང་མི་འདྲ་བར་རང་རིག་མངོན་སུམ་ཟེར་ཡ་ཅིག་ཡོད་པ་དེ་སྟོན་ཡའི་ཆེད་དུ་ལ་རང་རིག་མངོན་སུམ་དང་། ད་ག་ནང་བཞིན་འཕགས་པའི་རྒྱུད་ཀྱི་མངོན་སུམ་དེ་གས་དེ་མངོན་ཤེས་དེ་གས་ཚང་མ་མངོན་སུམ་ཆགས་ཡོད་ཙང་དེ་གས་དེ་རྣལ་འབྱོར་མངོན་སུམ་ཟེར་ཡ་ཅིག་ཡིད་ཀྱི་མངོན་སུམ་གྱི་ནང་ནས་འདི་གཉིས་ལོགས་ཀ་སྟོན་པའི་ཆེད་དུ་ལ་བགྲང་བ་རེད་ཅེས་གསུངས་ཡོད་ད། ཁྱེད་ཚོ་འོ་འདི་ཡིན་ཙང་། ད་མངོན་སུམ་འདི་ལ་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་ནང་ལ་མ་འདུས་པ་དེ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ཡིད་ཀྱི་མངོན་སུམ་གྱི་ནང་ཚན་ལ་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་དེ་ལོགས་ཀ་ཞིག་བགྲངས་ཡོང་གི་ནམ་རྒྱུན། འོ་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། བྱས་ཙང་ད་སེམས་ཙམ་པས་ཀྱིས་རང་རིག་ཁས་ལེན་གྱི་ཡོད་ཙང་རང་རིག་མངོན་སུམ་དེ་འདོད་ཀྱི་ཡོད་རེད། གཞན་དག་གིས་རང་རིག་ཁས་མི་ལེན་མཁན་དེ་ཚོས་རང་རིག་མངོན་སུམ་འདོད་ཀྱི་ཡོད་མ་རེད། ད་མངོན་སུམ་འདི་ལ་གསུམ་མ་གཏོགས་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་མ་གཏོགས་འདོད་ཀྱི་ཡོད་མ་རེད། ད་རྣམ་བདེན་རྫུན་གཉིས་ཀས་རྣམ་བདེན་པ་ཡིན་ན་འདྲ་འདུག་རྣམ་རྫུན་པ་ཡིན་ན་འདྲ་འདུག་རྣམ་བདེན་རྫུན་གཉིས་ཀས་རང་རིག་དང་རྣལ་འབྱོར་མངོན་སུམ་ལ་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་པ་འདོད་རེད། ད་མངོན་སུམ་འདི་ལ་ཡང་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་འདི་ལ་འཁྲུལ་ཤེས་ཡིན་མཁན་ཡོད་རེད་ཟེར། ད་དབང་པོའི་མངོན་སུམ་འདི་ལ་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་ལ་འཁྲུལ་ཤེས་ཡིན་མཁན་ཅིག་ཡོད་རེད། རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་འདི་ལ་མ་འཁྲུལ་བའི་ཤེས་པ་ཡིན་དགོས་རེད་ཟེར་ནས་ཁྱབ་ཀྱི་རེད་ཟེར་ནས་གསུང་གི་འདུག་ད་འདི་འཁྲུལ་མ་འཁྲུལ་ལབ་ཡ་དེ། ག་རེ་བྱས་ནས་ལབ་དགོས་རེད་ཟེར་ན་རེད་ད། ང་རང་ཚོ་གི་ང་ཚོའི་མིག་གི་ཤེས་པ་འདི་མེད། ངས་འདི་ནས་མོ་བལ་སྣང་གི་ཡོད་ར། ངས་མོ་བལ་སྣང་གི་ཡོད་ར། ངའི་མིག་གི་ཤེས་པ་འདི་མོ་བལ་འདུག་མཐོང་གི་ཡོད་ར། ཁ་པར་འདུག་མཐོང་གི་ཡོད་ར། ཁ་པར་མཐོང་དུས་ཙམ་པ་ལ་ཨ་ནི་ཁ་པར་མངོན་སུམ་དུ་མཐོང་གི་ཡོད་རེད། ཁ་པར་ལ་འཁྲུལ་གི་ཡོད་མ་རེད། ད་འོ་ན་ཨ་ནི་ཁོ་འཁྲུལ་ཤེས་ག་འདྲ་ཆགས་རེད་ཟེར་ལབ་དྲི་བ་སླེབས་ཀྱི་ཡོད་ར། འཁྲུལ་ཤེས་ག་འདྲ་ཆགས་རེད་དྲི་བ་སླེབས་ཀྱི་ཡོད་ར། དེ་འཁྲུལ་ཤེས་ག་འདྲ་རེད་ལབ་ན། ངའི་ཁ་པར་དེ་མཐོང་བའི་སྒང་ལ་ཁ་པར་མཐོང་བ་དེ་ད་འཁྲུལ་ཤེས་གང་མ་རེད་དེ། ཡིན་ན་ཁ་པར་མཐོང་བ་དང་མཉམ་དུ་ལ་ཁ་པར་དེ་ངའི་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་བྱུང་བ་མ་ཡིན་པ། ཁ་པར་དེ་ཁོ་རང་ཡུལ་གྱི་ངོས་ནས་ཡོད་བསྡད་པ་ཞིག་མཐོང་གི་རེད་ཟེར་ད། དེ་མཐོང་གི་ཡོད་ཙང་མིག་གི་ཤེས་པ་དེ་འཁྲུལ་ཤེས་ཆགས་བསྡད་ཡོད་རེད། གང་ལྟར་མ་རིག་པའི་གི་བསླད་པ་དེ་ཞུགས་བསྡད་ཡོད་རེད་ཟེར་ད། རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་མ་ཡིན་པའི་གི་ད་ཤེས་པ་ཚང་མ་ལ་ཡ་ག་རེ་ཡོད་རེད། ཕྱི་རོལ་དོན་དུ་གྲུབ་པའི་སྣང་བ་དེ་ཡོད་རེད་ཟེར་ད། ཨོ་ཟེར་ཕྱི་རོལ་དོན་དུ་གྲུབ་པའི་སྣང་བ་དེ་ཡོད་པ་ཡིན་ཙང་ཨ་ནི་འཁྲུལ་ཤེས་རེད་ཟེར་ད་འདི་ལབ་དགོས་པ་རེད་ད་ཁོང་ཚོས། བྱས་ཙང་རྣམ་རྫུན་པས་དབང་ཤེས་ལ་འཁྲུལ་ཤེས་ཡིན་པས་ཁྱབ་ཀྱི་རེད་ལབ་ད། རྣམ་རྫུན་པས་ཀྱི། རྣམ་བདེན་པས་ཀྱི་སྔོ་འཛིན་མིག་ཤེས་དེ་མ་འཁྲུལ་བར་ཤེས་པར་འདོད་དོ་ལབ་ད། འདི་ང་ཚོ་ཁ་སང་ང་ཚོ་འགྲེལ་བཤད་རྒྱག་ཡིན་པ། རྣམ་རྫུན་པས་ཀྱི། རྣམ་བདེན་པས་ཀྱི་སྔོ་འཛིན་མིག་ཤེས་དེ་སྤྱིར་བཏང་ནས་མ་འཁྲུལ་བའི་ཤེས་པ་རེད། ཡིན་ནའི་དངོས་པོ་ཕྱི་རོལ་དོན་དུ་སྣང་བ་ལ་འཁྲུལ་པ་ཡིན་ན་ཡང་དངོས་པོ་སྔོན་པོ་སྣང་བ་ལ་འཁྲུལ་གྱི་མ་རེད། དངོས་པོ་སྔོན་པོ་སྣང་བ་ལྟར་དུ་གྲུབ་པ་འདོད་ཀྱི་རེད། ཁ་སང་ང་ཚོ་འགྲེལ་བཤད་རྒྱག་ཡིན་པ། འོ་ད་རེད། དེ་གཉིས་ཀས་ཀྱི་ཡིད་ཀྱི་མངོན་སུམ་ལ་འཁྲུལ་པ་དང་མ་འཁྲུལ་བའི་ཤེས་པ་གཉིས་ཀ་ཡོད་པར་འདོད་དོ། ད་དོན་དག་རྡོག་རྡོག་དེ་རེད། ཟེར་རྣམ་རྫུན་པས་ཀྱི་དབང་ཤེས་ལ་འཁྲུལ་ཤེས་ཡིན་པས་ཁྱབ་ཀྱི་རེད་ལབ་པ་རེད་ད། ག་ཡིན་ལབ་ན་དབང་ཤེས་ཡིན་ཕྱིན་ཆད་ལ་ཕྱི་རོལ་དོན་དུ་གྲུབ་པའི་སྣང་བ་དེ་ཡོད་པ་རེད་ཟེར་བ་རེད་ད། སྔོན་པོ་སྔོན་པོ་སྣང་བ་ལྟར་དུ་སྔོན་པོ་སྔོན་པོ་སྣང་བ་ལྟར་འཁྲུལ་གྱི་རེད་ལབ་ད། རྣམ་བདེན་པས་དངོས་པོ་སྔོན་པོ་སྣང་བ་ལ་འཁྲུལ་གྱི་མ་རེད་དེ། དངོས་པོ་ཕྱི་རོལ་དོན་དུ་སྣང་བ་གྲུབ་པ་སྣང་བ་ལ་འཁྲུལ་གྱི་རེད། འདི་ལ་འཁྲུལ་གྱི་མ་རེད། དངོས་པོ་སྔོན་པོ་སྣང་བ་ལ་འཁྲུལ་གྱི་མ་རེད། ཁ་སང་ང་ཚོ་འགྲོ་ཚར་ར། ད་རྣམ་རྫུན་པ་ག་ལ་རེད། དངོས་པོ་ཕྱི་རོལ་དོན་དུ་སྣང་བ་ལ་འཁྲུལ་བ་མ་ཟད་དངོས་པོ་སྔོན་པོ་སྣང་བ་ལ་འཁྲུལ་གྱི་རེད། དངོས་པོ་སྔོན་པོ་སྣང་ཕྱིན་ཆད་ལ་དངོས་པོ་ཕྱི་རོལ་དོན་དུ་གྲུབ་པའི་སྣང་བ་དེ་ཡོད་པ་རེད་ཟེར་བ་དང་དངོས་པོ་དེ། ཨ་ནི་དངོས་པོ་སྔོན་པོ་སྣང་འོང་དུས་ཙམ་པ་ལ། ཨ་ནི་གར་མིག་ཤེས་ཀྱི་སྔོན་པོ་དེ་སྣང་འོང་དུས་ཙམ་པ་ལ། སྔོན་པོ་དེ་ངའི་སེམས་ཀྱི་བག་ཆགས་སད་སྟོབས་ལ་བརྟེན་ནས་བྱུང་བ་མ་ཡིན་པར་དངོས་པོ་ཁོ་རང་ཕྱི་རོལ་དོན་དུ་ཕྱི་རོལ་གྱི་ཡུལ་གྱི་ངོས་ནས་ཡོད་པ་ཅིག་ཨ་ནི་མཐོང་གི་རེད་ད་མིག་ཤེས་དེ། དེ་མཐོང་ཡིན་ཙང་ཨ་ནི་སྔོན་པོ་སྔོན་པོ་སྣང་བ་དེ་ལ་ཡང་ཨ་ནི་འཁྲུལ་འགྲོ་གི་རེད་བྱས་ནས་ད་དེ་རྣམ་རྫུན་པས་ཀྱི་དེ་འདྲ་ཅིག་ལབ་ཡོང་བ་རེད་ད། མཁྱེན་སོང་། འོ་ད་དེ། ད་ག་འདྲ་དོན་དག་རྡོག་རྡོག་ག་རེ། མངོན་སུམ་ལ་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་གཉིས་ལ་ཨ་ནི་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་པ་དེ་རྣམ་རྫུན་གཉིས་ཀ་གཉིས་ལ་རྩོད་པ་མེད་པ་བྱས། ད་དབང་པོའི་མངོན་སུམ་དེ་ལ་རེད་ད། ཡིད་ཀྱི་མངོན་སུམ་དེ་ལ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཀ་ཡོད་ཀྱི་རེད། འདི་ལ་རྩོད་པ་ཡོད་མ་རེད། འདི་ལ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཀ་ཡོད་རེད་ཟེར་རྩོད་པ་ཡོད་མ་རེད། ད་དབང་པོའི་མངོན་སུམ་དེ་ལ་རྩོད་པ་ཡོང་གི་ར། དབང་པོའི་མངོན་སུམ་དེ་ལ་རྣམ་བདེན་པས་ག་རེ་ཟེར་བ་རེད། རྣམ་བདེན་པ་གིས་དངོས་པོ་ཕྱི་རོལ་དོན་དུ་སྣང་བའི་ཆ་དེ་ལ་ཨ་ནི་སྤྱིར་བཏང་མིག་གི་ཤེས་པ་གིས་འཁྲུལ་གྱི་རེད་མ་གཏོགས་དངོས་པོ་སྔོན་པོ་སྣང་བ་ལ་མིག་གི་ཤེས་པ་གིས་འཁྲུལ་གྱི་མ་རེད་དེ། སྔོ་འཛིན་མིག་ཤེས་དེ་འཁྲུལ་ཤེས་མ་རེད་ལབ་པ་རེད། ག་ལ་སྔོ་འཛིན་མིག་ཤེས་དེ་དངོས་པོ་སྔོན་པོ་སྣང་བ་ལྟར་དུ་དངོས་པོ་དངོས་ཡོད་གནས་ཚུལ་ལ་ཡོད་རེད་བ་ལབ་ཡོད་ད། སྔོན་པོ་ཟེར་དེ་ཁོས་སྣང་བ་ནང་བཞིན་གངས་རི་སྔོན་པོ་མཐོང་སོང་ན་ག་རེ་གངས་རི་སྔོན་པོ་སྣང་བ་ནང་བཞིན་མེད་པ་ཡིན་ཙང་འཁྲུལ་བ་རེད་ལབ་པ་ར། སྔོན་པོ་སྤྱིར་བཏང་ནས་ཚོན་ཁྲ་སྔོན་པོ་ཞིག་སྣང་བ་ནང་བཞིན་ཚོན་ཁྲ་སྔོན་པོ་མཐོང་དགོས་རེད། འདི་དངོས་ཡོད་གནས་ཚུལ་ལ་ཡོད་རེད། འདི་ལ་འཁྲུལ་ཤེས་ཟེར་མཁན་མ་རེད་ཟེར་ལ། ད་འདི་རྣམ་བདེན་པ་གིས་ལབ་པ་རེད། རྣམ་རྫུན་པ་གིས་ག་རེ་ཟེར་བ་རེད། སྔོན་པོ་འདི་ཚོན་ཁྲ་སྔོན་པོ་འདི་སྔོན་པོ་མཐོང་བ་ནང་བཞིན་གྱི་ཁོ་ལ་འཁྲུལ་བསྡད་ཀྱི་ཡོད་རེད། ག་ཡིན་ལབ་ན་སྔོན་པོ་འདི་མཐོང་ཕྱིན་ཆད་ལ་ཡ། སྔོན་པོ་འདི་ངའི་སེམས་ཀྱི་བག་ཆགས་སད་སྟོབས་ལ་བརྟེན་ནས་བྱུང་བ་མ་ཡིན་པ། ཡུལ་གྱི་ཁོ་རང་གི་ངོས་ནས་ཡོད་པ་དེ་མཐོང་གི་རེད། མིག་གི་ཤེས་པ་ལ། ང་རང་ཚོ་ག་འདྲ་ཞིག་མཐོང་བ་ཡིན་ནའི། དཔེར་ན་ང་ཚོའི་བུ་འདྲ་བོ་བྱས་ན་བུད་མེད་ཡིད་དུ་འོང་བ་ཅིག་མཐོང་བ་ཡིན་ན་འདྲ་འདུག་བུད་མེད་ཡིན་ན་ཡང་བུ་རྫིག་པོ་ཅིག་མཐོང་བ་ཡིན་ན་འདྲ་འདུག་དེ་ཨ་ནི་ག་རེ་ངའི་སེམས་ཀྱི་བག་ཆགས་སད་སྟོབས་ལ་བརྟེན་ནས་ཨ་ནི་བུ་རྫིག་པོ་མཐོང་བ་རེད་བསམ་བསམ་བློ་དེ་ཡོད་མ་རེད། བུ་ཁོ་རང་ཕ་གིའི་ཕྱི་རོལ་གྱི་ངོས་ནས་ཡོད། ཡུལ་གྱི་ངོས་ནས་རྫིག་པོ་ཅིག་ཡོད་པ་ཅིག་མཐོང་གི་རེད་ཟེར་བ། ད་མིག་གི་ཤེས་པ་དེ་ལ་དེ་མཐོང་གི་རེད། དེ་རྣམ་རྫུན་པ་གིས་ལབ་པ་རེད། རྣམ་རྫུན་པ་གིས་དེ་འདྲ་ཅིག་ལབ་པ་རེད། ད་རྣམ་བདེན་པ་གིས་དེ་འདྲ་ཟེར་གྱི་ཡོད་མ་རེད། འོ་དེ་འདྲས་ཀྱི་ཁྱད་པར་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ཁོ་གཉིས་བར། བྱས་ཙང་དབང་པོའི་མངོན་སུམ་འདི་ལ་ད་རྙོག་དྲ་ཡོང་གི་ཡོད་རེད། ཁོ་གཉིས་ཡོང་ས་འདྲ་བོ། དབང་པོའི་མངོན་སུམ་འདི་ལ་རྙོག་དྲ་ཅིག་ཡོང་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཡ་ད་འདི་འདྲའི་འདྲ་བོ་ཅིག་ཡིན་པ་འདྲ། ད་ལམ་གྱི་རྣམ་གཞག་ད་ང་ཚོ་གཞིའི་འདོད་ཚུལ་འདི་ལ། ཁ་སང་ང་ཚོ་ད་གཞིའི་འདོད་ཚུལ་འདི་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། ཨ་ནི་ད་ལྟ་ང་ཚོ་ཁ་སང་གཞིའི་འདོད་ཚུལ་འདི་ལ་ཡུལ་གྱི་འདོད་ཚུལ་དང་ཡུལ་ཅན་གྱི་འདོད་ཚུལ་གཉིས་བྱས་ར། ཡུལ་གྱི་འདོད་ཚུལ་འདི་ལ་ཨ་ནི་གཞན་དབང་ཡོངས་གྲུབ་ཀུན་བཏགས་གསུམ་བྱས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་གི་རྣམ་གཞག་བྱས། ད་འདི་གའི་མང་པོ་ཅིག་ཁ་སང་ང་ཚོ་འགྲོ་ཚར་སོང་། འོ་འདི་གའི་ཚང་མ་ཨ་ནི་ཡུལ་གྱི་འདོད་ཚུལ་ནང་ལ། ཡུལ་ཅན་གྱི་འདོད་ཚུལ་འདི་ལ་གང་ཟག་ཟེར་ག་འདྲ་ཅིག་ལབ་དགོས་རེད། ད་ཤེས་པ་འདི་ལ་ག་འདྲ་ག་འདྲ་ཡོད་རེད། ད་ཤེས་པ་འདི་ལ་ད་ལྟ་ང་ཚོ་ཤེས་དེ་མི་འདྲ་བ་ཁྱད་པར་ག་རེ་ག་རེ་ཡོད་དེ་ཚང་མ་སྟོན་མེད། གཞན་དག་ཚང་མ་ང་རང་ཚོ་ནམ་རྒྱུན་བློ་རིག་ནང་ལ་ཤེས་ཡས་ཀྱི་བཤད་སྟངས་གཅིག་པ་གཅིག་རྐྱང་རེད། སེམས་ཙམ་པ་ལ་ཁྱད་པར་གང་ཡང་ཡོད་མ་རེད། ད་ད་ལྟ་འདི་ལ་ཁྱད་པར་ཡོད་པ་འདི་ག་རེ་ག་རེ་ཡིན་པ་འདི་ཨ་ནི་ང་ཚོས་གསལ་བོ་ཅིག་ཞུས་ཟིན་པ་བྱས། གང་ཟག་གི་འདོད་སྟངས་དེ་ཞུས་ཟིན་པ་བྱས། ཀུན་གཞི་རྣམ་ཤེས་གང་ཟག་ལ་ཁས་ལེན་གྱི་རེད་ཟེར་དེ་ལུང་གི་རྗེས་འབྲང་གི་སེམས་ཙམ་པས་འདོད་པ་བྱས། ཨ་ནི་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་གང་ཟག་ལ་འདུས་ཀྱི་རེད་ཟེར་དེ་ཨ་ནི་ག་ཟེར་བ་རེད། རིགས་པའི་རྗེས་འབྲང་གི་སེམས་ཙམ་པའི་འདོད་ཚུལ་བྱས། འོ་ད་དེ་འདྲའི་འདྲ་བོ་ཞིག་ཁྱད་པར་གཞན་དག་དམིགས་བསལ་གང་ཡང་མེད། ད་ལམ་གྱི་རྣམ་གཞག་དེ་ད་གཞིའི་འདོད་ཚུལ་དེ་གྲུབ་པ་བྱས། དེ་ནས་ལམ་གྱི་རྣམ་གཞག་དེ་རེད། ད་ལམ་གྱི་དམིགས་པ། ཁྱེད་ཚོ་ལམ་གྱི་དམིགས་པ་དེ་ག་རེ། ལམ་གྱི་དམིགས་ཡ་དེ་བདེན་བཞིའི་ཁྱད་ཆོས་མི་རྟག་སོགས་16། འོ་ཙང་། དེ་ནས་རྟག་གཅིག་རང་དབང་ཅན་གྱིས་གྲུབ་པའི་བདག་སྟོང་པའི་བདག་སྟོང་པ་བྱས། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་བྱས། གཟུགས་དང་གཟུགས་འཛིན་ཚད་མ་ཨ་ནི་ག་རེ། གཟུགས་དང་གཟུགས་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཟེར། ད་དེ་ང་ཚོས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ར། འོ་འདི་ཚོ་ཚང་མས་ཀྱི་ད། ཉན་ཐོས་ཀྱི་ལམ་ཡིན་ན་འདྲ་འདུག་རང་རྒྱལ་གྱི་ལམ་ཡིན་ན་ཐེག་ཆེན་གྱི་ལམ་གྱི་དམིགས་ཡ་དེ་གི་དེ་ཚོ་རིགས་དེ་རེད་ཟེར་ད། དམིགས་ཡ་གི་ཆ་འདྲ་བོ་དེ། འདི་འདྲ་བོ་དེ་རེད་ཟེར་བ་རེད་ད། ཁྱེད་ཚོ། ད་དང་པོ་འདིར་ད། བདེན་བཞིའི་ཁྱད་ཆོས་མི་རྟག་སོགས་16གི་ནང་ལ། བདེན་བཞིའི་ཁྱད་ཆོས་མི་རྟག་སོགས་16ཁ་སང་ཉིན་མ་ང་ཚོ་བཤད་ཚར་ར། མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་ཟེར་འགྲོ་ཡིན་པ་རེ་རེ་བྱས་ལབ་ཡིན་པ། འདིའི་ནང་ནས། བདག་མེད་པ་ཟེར་དེ་རྟག་གཅིག་རང་དབང་ཅན་གྱིས་གྲུབ་པས་སྟོང་པ་ཟེར་དེ་བྱས། ད་དེ་འདྲའི་གི་བདག་མེད་པ་སྟོང་པ་དེ་དེ་འདྲའི་གི་བདག་མེད་པ་དེ་བདག་མེད་གང་ཟག་གི་བདག་མེད་རགས་པ་ཆགས་ད། ད་གང་ཟག་གི་བདག་མེད་རགས་པ་འདི་བྱས། ད་འདི་ལས་ཕྲ་བ་གང་ཟག་གི་བདག་མེད་ག་རེ་ཡོད་ལབ་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་འདི་རེད། ཁྱེད་ཚོ། འདི། གང་ཟག་གི་བདག་མེད་ཕྲ་མོ་འདི་རེད། ད་གང་ཟག་གི་བདག་མེད་འདི་ལ་ཕྲ་མོ་དང་རགས་པ་གཉིས་བྱས། ད་ཆོས་ཀྱི་བདག་མེད་དེ་ལ་གཅིག་མ་གཏོགས་བཞག་ཡོད་མ་རེད། ཆོས་ཀྱི་བདག་མེད་དེ་ག་རེ་ལབ་ན། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་ལབ་ན་འདྲ་འདུག་གཟུགས་གཟུགས་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཟེར། དོན་དག་གཅིག་པ་གཅིག་རྐྱང་རེད་ད། གཟུགས་གཟུགས་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཟེར་དེ། ད་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པས་སྟོང་པ་ཟེར་དེ་དོན་དག་གཅིག་ད་ག་དབང་ཤེས་ཀྱི་ལ་སྦྱར་སྟངས་དང་ཡིད་ཤེས་ལ་སྦྱར་སྟངས་ཀྱི་ད་ཁྱད་པར་ཙམ་ཅིག་རེད་མ་གཏོགས་གཞན། འགྲོ་སྟངས་འདྲ་བོ་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འདི་ཁྱད་པར་གང་ཡང་ཡོད་མ་རེད། མཁྱེན་སོང་། ད་ཆོས་ཀྱི་བདག་མེད་འདོད་ཀྱང་ལབ་ད། ཆོས་ཀྱི་བདག་མེད་དེ་ལ་ཕྲ་མོ་དང་རགས་པ་ཟེར་འདོད་ཀྱི་མ་རེད། ད་ནང་ང་ཚོ་འདི། གང་ཟག་གི་བདག་མེད་དེ་ལ་འདི་རགས་པ་ཟེར་ཁས་ལེན་དགོས་རེད། ད་འདི་རགས་པ་ཆགས། གང་ཟག་གི་བདག་མེད་རགས་པ་རྟག་གཅིག་རང་དབང་ཅན་གྱིས་གྲུབ་པས་སྟོང་པ་ཟེར་དེ། ནང་པའི་གྲུབ་མཐའ་སྨྲ་བ་ཚང་མས་ཀྱིས་ཁས་ལེན་དགོས་རེད། ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་འདི་ལས་ཕྲ་རུ་འགྲོ་རེད། འདི་ལས་ཕྲ་རུ་འགྲོ་རེད། འདི་ཡང་བྱེ་བྲག་སྨྲ་བ་ཁ་ཤས་ཀྱིས་ཁས་ལེན་དགོས་མ་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་དེ་བྱེ་བྲག་སྨྲ་བ་ཁ་ཤས་ཀྱིས་ཁས་ལེན་དགོས་མ་རེད། ཁྱེད་ཚོ་ད་འདི་རྟག་གཅིག་རང་དབང་ཅན་གྱིས་གྲུབ་པས་སྟོང་པ་དེ་ད་ནང་པའི་གི་གྲུབ་མཐའ་སྨྲ་བ་ཚང་མས་ཁས་ལེན། དེ་ལས་ཕྲ་རུ་འགྲོ་ཡ་དེ་དེ་བྱས། བྱེ་བྲག་སྨྲ་བ་དང་མདོ་སྡེ་པ་མང་ཆེ་བས་ཁས་ལེན་ཡ་གི་བདག་མེད་ཕྲ་མོ་དེ་འདི་ཆགས་ཏེ། ད་འདི་སེམས་ཙམ་པ་གི་རང་ཅག་ཁས་ལེན་དགོས་རེད། གང་ཟག་གི་བདག་མེད་དེ་ལ་གང་ཟག་གི་བདག་མེད་རགས་པ་དང་ཕྲ་མོ་ཟེར་གཉིས་ཁས་ལེན་དགོས་རེད། ད་ཆོས་ཀྱི་བདག་མེད་དེ་ལ་གཅིག་མ་གཏོགས་ཁས་ལེན་གྱི་མེད་ཙང་གཅིག་དེ་ལ་ཕྲ་མོ་དང་རགས་པ་ཟེར་དབྱེ་བ་ཕྱེ་ཡ་ཡོད་མ་རེད་བ། དེ་མེད་པ་ཡིན་ཙང་ཆོས་ཀྱི་བདག་མེད་འདོད་ཀྱང་ཆོས་ཀྱི་བདག་མེད་དེ་ལ་ཕྲ་མོ་འདོད་དགོས་པ་མ་རེད། མཁྱེན་སོང་། ཆོས་ཀྱི་བདག་མེད་དེ་ལ་ཕྲ་མོ་མི་འདོད་ཟེར་ད། འདུས་བྱས་ཀྱི་ཆོས་རྣམས་རང་འཛིན་ཚད་མ་དང་རྫས་གཅིག་ཏུ་འདོད་ལ། འདུས་མ་བྱས་ཀྱི་ཆོས་རྣམས་རང་འཛིན་ཚད་མ་དང་ངོ་བོ་གཅིག་ཏུ་འདོད་ཀྱི་རེད། གང་ཡིན་ཟེར་ན། འདུས་བྱས་ཀྱི་ཆོས་དེ་རང་གིས་འཛིན་པའི་གཟུགས་དང་གཟུགས་འཛིན་ཚད་མ་གཉིས་དེ་ག་རེ་རྫས་གཅིག་རེད་ལབ་ར། རྫས་ཐ་དད་ཡོད་མ་རེད་ཟེར་ར། བྱས་ཙང་ང་རང་ཚོ་ག་རེ། ཚང་མ་སེམས་དང་བདག་ཉིད་གཅིག་རེད། སེམས་དང་སེམས་ཀྱི་བག་ཆགས་སད་སྟོབས་ལ་བརྟེན་ནས་གྲུབ་པ་རེད་ལབ་ཡ་དེ་སེམས་ཙམ་པས་ལབ་པ་རེད། ཕྱི་རོལ་གྱི་ཡུལ་ཡོད་མ་རེད་ལབ་པ་རེད། ཚང་མ་སེམས་ཀྱི་བག་ཆགས་སད་སྟོབས་ལ་བརྟེན་ནས་གྲུབ་པ་ཡིན་ན་སེམས་དང་ངོ་བོ་གཅིག་ཡིན་དགོས་རེད། རྫས་གཅིག་ཡིན་དགོས་རེད་བ། བྱས་ཙང་འདུས་བྱས་ཀྱི་ཆོས་རྣམས་རང་འཛིན་པའི་ཚད་མ་ཟེར་ན་འདྲ་འདུག་སེམས་དེ་དང་ཨ་ནི་ག་རེ་ཆགས་དགོས་ལབ་ན་རྫས་གཅིག་དང་ངོ་བོ་གཅིག་གཉིས་ཀ་ཆགས་དགོས་རེད། ད་རྫས་གཅིག་ཡིན་པ་མ་ཟད་ངོ་བོ་གཅིག་ཆགས་དགོས་རེད། ད་འདུས་མ་བྱས་ཀྱི་ཆོས་ལབ་ཡ་དེ་རྟག་པ་རེད་བ། རྟག་པའི་གི་ཆོས་རྣམས་སེམས་ཀྱི་བག་ཆགས་སད་སྟོབས་ལ་བརྟེན་ནས་བྱུང་བ་རེད་ལབ་ན་དེ་རེད་ལབ་ཡ། ད་སེམས་ཙམ་པས་ཆོས་ཐམས་ཅད་སེམས་ཀྱི་བག་ཆགས་སད་སྟོབས་ལ་བརྟེན་ནས་བྱུང་བ་མ་གཏོགས་ཕྱི་རོལ་ཡུལ་གྱི་ངོས་ནས་ཡོད་པ་ཅི་ཡོད་མ་རེད་ལབ་ཚར་བ། དེ་ལབ་ཚར་དུས་ཙམ་པ་ལ་འདུས་མ་བྱས་ཀྱི་ཆོས་རྣམས་ཨ་ནི་ག་འདྲ་རེད་ལབ་ན་རང་འཛིན་པའི་ཚད་མ་ཟེར་ན་འདྲ་འདུག་རང་འཛིན་པའི་ད། ཁོ་རང་གི་ག་སོ་རང་རྟོགས་མཁན་གྱི་ཚད་མ་ཟེར་ན་འདྲ་འདུག་སེམས་ཟེར་ན་འདྲ་འདུག་སེམས་འདི་གི་ཨ་ནི་སེམས་འདི་དང་རྫས་གཅིག་ཟེར་ཁས་ལེན་མ་རེད། ཁོ་རྟག་པ་ལ་རྒྱུ་དང་འབྲས་བུ་རྒྱུ་འབྲས་ཀྱི་སྐད་བཤད་ཡ་མི་འདུག་རྫས་གཅིག་ཅིག་ཡོད། ད་ག་རེ་ལབ་ན་ངོ་བོ་གཅིག་བཞག་དགོས་རེད། བྱས་ཙང་སེམས་དང་བདག་ཉིད་གཅིག་རེད། ངོ་བོ་གཅིག་རེད། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་རེད། ཆོས་ཐམས་ཅད་སེམས་ཀྱི་ངོ་བོ་གཅིག་ཏུ་གྲུབ་པ་རེད་ལབ་རེད། ཡིན་ན་ཡང་འདུས་བྱས་ཀྱི་ཆོས་རྣམས་རྫས་གཅིག་ཏུ་གྲུབ་པ་རེད་ལབ་པ་རེད། ད་ངོ་བོ་གཅིག་དང་བདག་ཉིད་གཅིག་དང་རྫས་གཅིག་ཚང་མ་ཆགས་ཀྱི་ཡོད་རེད། འདུས་མ་བྱས་ཀྱི་ཆོས་འདི་གའི་དེ་ངོ་བོ་གཅིག་དང་བདག་ཉིད་གཅིག་ཆགས་ཡོད་རེད་མ་གཏོགས་རྫས་གཅིག་ཟེར་སྐད་བཤད་ཡ་མ། རྫས་ཟེར་དེ་རྒྱུ་འབྲས་ལ་སྐད་བཤད་དགོས་རེད་བ། འོ་འདི་འདྲའི་གི་ཆ་ནས་བཤད་ཡོད་མ་རེད་ཟེར། ད་འདུས་བྱས་ཀྱི་ཆོས་རྣམས་རང་འཛིན་ཚད་མ་དང་རྫས་གཅིག་ཏུ་འདོད་ལ། འདུས་མ་བྱས་ཀྱི་ཆོས་རྣམས་རང་འཛིན་ཚད་མ་དང་ངོ་བོ་གཅིག་ཏུ་འདོད་དོ་ཟེར། དོན་དག་དེ་འདི་འདྲའི་འདྲ་བོ་ཞིག་རེད་ད། ད་མཁྱེན་སོང་། བྱས་ཙང་ད་ལམ་གྱི་ག་བ་ལ་སྒོམ་དགོས་རེད། ལམ་གྱི་དམིགས་པ་ཟེར་ན་སྒོམ་རྒྱག་མཁན་གྱི་ཉན་ཐོས་ཀྱི་ ཉན་ཐོས་ཀྱི་ཨ་ནི་ག་རེ། ཉན་ཐོས་པ་དེ་གའི་ལམ་སྒོམ་ཡས་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་སྒོམ་དགོས་པ་ར། གང་རུང་སྒོམ་དགོས་པ་ར། དེ་ནས་རང་རྒྱལ་གྱི་སྒོམ་ཡས་ཡིན་ན་འདྲ་འདུག་ཐེག་ཆེན་གྱི་སྒོམ་ཡས་ཡིན་ན་འདྲ། སྒོམ་ཡས་དེ་གང་ཟག་གི་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་དེ་སྒོམ་དགོས་པ་རེད། ད་གང་ཟག་གི་བདག་མེད་དེ་ལ་ཕྲ་མོ་དང་རགས་པ་གཉིས་སྒོམ་སྟངས་གཉིས་འདུག་ཨ། ཆོས་ཀྱི་བདག་མེད་དེ་ལ་ཆོས་ཀྱི་བདག་མེད་ཕྲ་མོ་མ་གཏོགས་འདོད་ཀྱི་མ་རེད་ཟེར། ད་ཆོས་ཀྱི་བདག་མེད་ཕྲ་མོ་འདི་ག་རེ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ལ་ར། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ལབ་ཡ་དེ་རྫས་གཞན་གྱིས་སྟོང་བ་དང་རྫས་གཅིག་ཏུ་གྲུབ་ཀྱི་རེད་ཟེར། རྫས་གཅིག་ཏུ་གྲུབ་ཟེར་དེ་འདུས་བྱས་ལ་སྦྱར་དགོས་མ་གཏོགས་འདུས་མ་བྱས་ཀྱི་ཆོས་ལ་ངོ་བོ་གཅིག་ཏུ་གྲུབ་པ་ཟེར་དེ་འདོད་དགོས་རེད་ཟེར། ད་དེ་བར་དུ་ཚར་བ་བྱས། ད་ལམ་གྱི་སྤང་བྱ། ད་སྒོམ་དགོས་ཡས་ཀྱི་སྒོམ་ཡས་དེ་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་འདི་ངོ་སྤྲོད་དེ་ཞུས་ཟིན་པ་བྱས། གང་ཟག་གི་བདག་མེད་དེ་ག་འདྲ་ག་འདྲ་རེད། ཆོས་ཀྱི་བདག་མེད་དེ་ག་འདྲ་ག་འདྲ་རེད། དེ་ངོ་སྤྲོད་དེ་ཞུས་ཟིན་པ་བྱས། ད་ལམ་གྱི་སྤང་དགོས་ཡས་ཀྱི་སྤང་བྱ་འདི་ག་རེ་ག་རེ་རེད་པས། ཨ་འོ་ས། སྤང་དགོས་ཡས་དེ་ད་གང་ཟག་གི་བདག་མེད་དེ་གི་ལྡོག་ཕྱོགས་དེ་ག་རེ། གང་ཟག་གི་བདག་འཛིན་སྤང་དགོས་རེད། ཆོས་ཀྱི་བདག་མེད་ཀྱི་ལྡོག་ཕྱོགས་དེར་ག་རེ། ཆོས་ཀྱི་བདག་འཛིན་དེ་སྤང་དགོས་རེད། འོ་དེ་ཟེར་བ་ད། ད་ལམ་གྱི་སྤང་བྱ་འདི་ག་རེ་ལབ་ན་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་རེད། ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་རེད། ད་ཉོན་སྒྲིབ་འདི་དང་པོ་འདི་ག་རེ། ཉོན་སྒྲིབ་ལབ་ན་ག་རེ་ལབ་ན་དང་པོ་ཉོན་སྒྲིབ་འདི་ག་རེ། གང་ཟག་གི་བདག་འཛིན་རགས་པ་དང་ཕྲ་མོ་གཉིས་ཀ་བཞག་གང་ཟག་གི་བདག་མེད་ཀྱི་ལྡོག་ཕྱོགས་འདི་ལ་གང་ཟག་གི་བདག་འཛིན་བཞག་པ་རེད། གང་ཟག་གི་བདག་འཛིན་འདི་ལ། གང་ཟག་གི་བདག་མེད་འདི་ལ་ཨ་ནི་རགས་པ་དང་ཕྲ་མོ་གཉིས་ཡོད་པ། ད་གིན་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པས་སྟོང་པ་ཟེར་ཡ་ཅིག་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པས་སྟོང་པ་ཟེར་གཉིས་བཞག་རེད་པ། ད་གིན་ངས་འདི་སྟོན་ཡིན་པ། འདི་བཞག་རེད་པ། དེ་གང་ཟག་རྟག་གཅིག་རང་དབང་ཅན་གྱིས་གྲུབ་པས་སྟོང་པ་ཟེར་ཡ་དེ་གང་ཟག་གི་བདག་མེད་རགས་པ་རེད་པ། དེའི་ལྡོག་ཕྱོགས་འདི་ལ་གང་ཟག་གི་བདག་འཛིན་རགས་པ་བཞག་པ། གང་ཟག་རྟག་གཅིག་རང་དབང་ཅན་གྱིས་གྲུབ་པར་འཛིན་པ་དེ་ག་རེ། གྲུབ་པས་སྟོང་པ་མ་རེད། ད་གྲུབ་པར་འཛིན་པ་དེ་ག་རེ་ཆགས་ལབ་ན་གང་ཟག་གི་བདག་འཛིན་རགས་པ་ཆགས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པས་སྟོང་པ་ལབ་ན་རྫས་ཡོད་ཀྱིས་སྟོང་པ་དེ་ག་རེ། གང་ཟག་གི་བདག་མེད་ཕྲ་མོ་དེ་རེད་པ། འདིའི་ལྡོག་ཕྱོགས་དེ་ག་རེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པ་དེ་ཆགས་ཀྱི་རེད། གྲུབ་པར་འཛིན་པ་དེ་ག་རེ་ལབ་ན་གང་ཟག་གི་བདག་འཛིན་ཨ་ནི་ག་རེ་ཆགས་འགྲོ་གི་རེད་ལབ་ན་གང་ཟག་གི་བདག་འཛིན་ཨ་ནི་ཕྲ་མོ་དེ་ཆགས་འགྲོ་གི་རེད། བྱས་ཙང་བདག་མེད་རགས་པ་འདི་གི་ལྡོག་ཕྱོགས་དེ་བདག་འཛིན་རགས་པ་བྱས། གང་ཟག་གི་བདག་མེད་ཕྲ་མོ་འདི་གི་ལྡོག་ཕྱོགས་དེ་གང་ཟག་གི་བདག་འཛིན་ཕྲ་མོ་དེ་ཆགས་འགྲོ་གི་རེད་ཟེར་བ། ད་འདི་ཤེས་འོང་དེ། ད་ལྟ་ང་ཚོ་ཤེས་བསྡད་ཡ་འདིར་ད། གང་ཟག་གི་བདག་འཛིན་རགས་པ་དང་ཟེར། རགས་པ་དེ་ག་རེ་ལབ་ན་འོ་འདིར་ད། རྟག་གཅིག་རང་དབང་ཅན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་རགས་པ་ཆགས། ཕྲ་མོ་དེ་ག་རེ་ལབ་ན་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན། གང་ལྟར་གང་ཟག་གི་བདག་འཛིན་རགས་པ་ཡིན་ན་འདྲ་དང་ཕྲ་མོ་གཉིས་ཀ་ག་རེ་ལབ་ན་ཉོན་སྒྲིབ་རེད་ཟེར། ཉོན་སྒྲིབ། ཉོན་སྒྲིབ་བྱས། དེ་གཉིས་ལ་བརྟེན་ནས་སྐྱེ་བཞག་རྒྱུ་གི་ད་རྩ་ཉོན་དྲུག་དང་ཉེ་ཉོན་20ལ་སོགས་པ་གང་ག་ག་རེ་ལབ་ན་སེམས་སེམས་བྱུང་གི་ནང་ལ་ད་རྩ་ཉོན་དྲུག་དང་ཉེ་ཉོན་20ཟེར་བཤད་ཀྱི་ཡོད་ར། འོ་འདི་གའི་ཚང་མ་ག་རེ་ཉོན་སྒྲིབ་ནང་འདུས་དགོས་རེད་ད། འདི་གཉིས་ནང་བརྩིས་ཡོད། ད་འདི་གཉིས་ཀྱི་ཤུགས་རྐྱེན་གྱི་དབང་གིས་བྱུང་བཞག་རྒྱུ་གི་ད་ཉོན་མོངས་ཚང་མ་ག་རེ་ལབ་ན་ཨ་ནི་ཉོན་སྒྲིབ་ནང་ལ་འདུས་དགོས་རེད། ཉོན་མོངས་པའི་སྒྲིབ་པ་ནང་འདུས་དགོས་རེད། ད་ཤེས་སྒྲིབ་ལབ་ཡ་དེ་ག་རེ་བཞག་པ་ལབ་ན་ད་གིན་ང་ཚོ་བཤད་ཡས་ཀྱི་ཆོས་ཀྱི་བདག་མེད་ཕྲ་མོ་སྦྱོར་བ། ཆོས་ཀྱི་བདག་མེད་ཕྲ་མོ་འདི་གི་ལྡོག་ཕྱོགས་དེ་ཆོས་ཀྱི་བདག་འཛིན་དེ་རེད་བ། འདི་ག་རེ་ལབ་ན་ཤེས་སྒྲིབ་ལ་བཞག་པ་ད། དེ་ཤེས་སྒྲིབ་འདི་ལ་ཆོས་ཀྱི་བདག་འཛིན། ད་ཆོས་ཀྱི་བདག་འཛིན་འདི་ལ་ཕྲ་མོ་དང་རགས་པ་ཡོད་མ་རེད། ཆོས་ཀྱི་བདག་མོ་འདི་ལ་བདག་མེད་འདི་ལ་ཡང་ཕྲ་མོ་དང་རགས་པ་མི་འདུག་ཆོས་ཀྱི་བདག་མེད་འདི་ལ་གཅིག་མ་གཏོགས་མི་འདུག་ཕྲ་མོ་དང་རགས་པ་སྐད་ཆ་མེད་དུས་ཙམ་པ་ལ་ཆོས་ཀྱི་བདག་འཛིན་འདི་ལ་ཡང་ཕྲ་མོ་དང་རགས་པ་གི་སྐད་ཆ་དེ་ཡོད་མ་རེད་ཅེས་གསུངས་ཡོད་ད། མཁྱེན་སོང་། འོ་ད་ཉན་ཐོས་དང་རང་རྒྱལ་རྣམས་ཀྱིས་ཉོན་སྒྲིབ་སྤང་བྱ་གཙོ་བོར་བྱེད་རེད། ད་ཉན་ཐོས་དང་རང་རྒྱལ་རྣམས་ཀྱིས་ཨ་ནི་སྒོམ་ཡས་དེ་ག་རེ་སྒོམ་དགོས་པ་རེད་ལབ་ན། ཨ་ནི་བདག་མེད་རགས་པ་དང་བདག་མེད་ཕྲ་མོ་གཉིས་དེ་སྒོམ་དགོས་རེད། རྟག་གཅིག་རང་དབང་ཅན་གྱིས་གྲུབ་པའི་བདག་མེད་དེ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པས་སྟོང་པ། རྟག་གཅིག་རང་དབང་ཅན་གྱིས་སྟོང་པའི་བདག་མེད་དེ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་ཕྲ་མོ་གཉིས་དེ། བདག་མེད་རགས་པ་དང་བདག་མེད་ཕྲ་མོ་གཉིས་དེ་སྒོམ་ཡས་གཙོ་བོ་བྱེད་དུས་ཙམ་པ་ལ་སྤང་ཡས་དེ་ག་རེ་ལབ་ན། ཨ་ནི་ཉོན་སྒྲིབ་གང་ཟག་གི་བདག་འཛིན་རགས་པ་དང་གང་ཟག་གི་བདག་འཛིན་ཕྲ་མོ་གཉིས་དེ་སྤང་ཡས་གཙོ་བོ་བྱེད། ད་རྩ་ཉོན་དྲུག་དང་ཉེ་ཉོན་20ལ་སོགས་པ། འདི་སྤང་ཡས་གཙོ་བོ་དེ་སུས་བྱེད་ཀྱི་རེད་ལབ་ན། ཉོན་སྒྲིབ་དེ་སྤང་ཡས་གཙོ་བོ་དེ་ཉན་ཐོས་དང་རང་རྒྱལ་གྱིས་བྱེད་ཀྱི་རེད། ཐེག་ཆེན་གྱིས་ཉོན་སྒྲིབ་སྤང་བ་མ་ཟད་དེའི་སྒང་ལ་ཤེས་སྒྲིབ་དེ་སྤང་གི་རེད་ཟེར་ད། ཐེག་ཆེན་པ་རྣམས་ཀྱིས་ག་རེ་སྤང་གི་ལབ་ན་ཤེས་སྒྲིབ་སྤང་བྱ་གཙོ་བོ་བྱེད། ཉོན་སྒྲིབ་སྤང་ཡས་དེ་གཙོ་བོ་ག་རེ་སྤང་བ་བྱེད་དགོས་རེད་ལབ་ན། སངས་རྒྱས་ཀྱི་གོ་འཕང་ལ་སྒྲུབ་པ་ལ་སེམས་ཙམ་པ་གིས་ལབ་ཀྱི་ཡོད་ད། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་སྤང་ཡས་ག་རེ་སྤང་དགོས་རེད་ཟེར་ན་ཤེས་སྒྲིབ་སྤང་དགོས་རེད། ཉོན་སྒྲིབ་གཅིག་པོ་སྤང་བ་ཕན་གྱི་མི་འདུག་ཤེས་སྒྲིབ་མ་སྤངས་བར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མི་འདུག་ཤེས་སྒྲིབ་སྤང་བྱ་གཙོ་བོ་བྱེད་ཀྱི་རེད་ཟེར་བ་ད་ཐེག་ཆེན་པ་རྣམས་ཀྱིས། འོ་ད་དེ་འདྲ་འདྲ་བོ་ཅིག་རེད། ཡ་ད་དེ་རིང་ང་ཚོ་འདིར་བཞག་མི་འགྲོ། ཡང་མང་དྲགས་ཡིན་སོ་ཅིག་རེད། འདིར་བཞག་གི་ཡིན། ད་འབྲས་བུ་མངོན་དུ་བྱེད་ཚུལ་དེ་བཤད་རྗེས་ལ་བཤད་ཀྱི་ཡིན་ད། ད་དེ་རིང་འདིར་བཞག་ཤོག་ང་ཚོ། མཚམས་འདི་དེ་ལ་བཞག་ཤོག་ད་སང་ཉིན་ང་ཚོ་དེ་ནས་མར་ཞུ་ཡ་བྱེད། འོ་ད་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི། དེ་ནས་དམིགས་བསལ་གྱི་ཞུ་ཡ་གང་ཡང་མི་འདུག་ཨ་ནི་ཁྱེད་རང་ཚོ་དྲི་བ་དེ་འདྲ་ཡོད་ན་གསུང་རོགས་གནང་། ཨ་ནི་དྲི་བ་དེ་འདྲ་མེད་ན་ཨ་ནི་ང་ཚོ་ཚོགས་ཐེངས་གྲོལ་ན་འགྲིག་གི་འདུག་ཡིན་ནའི་དང་པོ་འདི་ཞུ་ཡ་ཡིན་ད། ད་ཡོང་འགྱུར་གྱི་ཡང་གཟའ་ཟླ་བ་འདི་ལ། ཁ་སང་རེད། ཁྱེད་རང་ཚོ་ང་ལ་ནང་ལས་དེ་ཁུལ་ཞུ་བ། ཡོང་འགྱུར་གྱི་གཟའ་ཟླ་བ་འདིར་ད། དེ་རིང་གཟའ་ཟླ་བ་ར། རྗེས་མ་གི་གཟའ་ཟླ་བ་འདི་ལ་ཨ་ནི་ཁྱེད་རང་ཚོ་ཡང་སོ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 ་ནང་ལས་དེ་གི་དེ་ཁྲིད་ནས་ང་ལ་སྤྲད་རོགས་བྱེད་ཞུ་ཡ་ཡིན། འོ་ད་འདི་ཁྱེད་རང་ཚོ་ད་ལྟ་ནས་ངས་ཞུས་ཡོད་དེ་ཡང་ཁྱེད་རང་ཚོ་མ་གོ་མ་ཐོས་པ་བྱས། ཏག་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 ཅིག་གནང་རོགས་གནང་ཅེས། འོ་འདི་ཞུ། ད་ཁྱེད་རང་ཚོ་ལ་ད་དུང་སྐད་ཆ་ཅིག་བཤད་དགོས་ཡོད། དེ་ག་རེ་ལབ་ན་ཁྱེད་རང་ཚོ་ནང་ལས་སྒང་ལ་ངས་བརྒྱ་ཆ་དེ་འདྲ་བྲིས་ཡོད་མ་རེད་ད། བྲིས་ཡོད་མ་རེད། གང་ཡིན་ཟེར་ན་ཕྲུ་གུ་མང་པོ་ཅིག་ནང་ལས་ཨོན་ལའིན་ནས་སྤྲད་ཀྱི་ཡོད་རེད་བ། སྤྲད་དུས་ཙམ་པ་ལ་ཁོང་ཚོ་ལ་བརྒྱ་ཆ་གས་བྲིས་ནས་ཕར་བཏང་ཡས་གས་མེད་ཙང་ཚང་མ་ལ་ཆ་སྙོམས་བྱས་ནས་ཨ་ནི་བརྒྱ་ཆ་དེ་གི་དེབ་སྒང་ལ་བྲིས་ཡོད་མ་རེད། ཡིན་ནའི་ང་རང་གི་གློག་ཀླད་ནང་ལོགས་ལ་བཅུག་བཞག་ཡོད། ད་བརྒྱ་ཆ་དེ་གི་ཕར་བཅུག་ནས་བཞག་བཞག་ཡོད་རེད་ཞུ་ཡ་ཡིན། དེ་ཡང་ཁྱེད་རང་ཚོ་རྗེས་མ་དུས་ཚོད་བྱས་ན་ངས་སྟོན་ཡོང་གོ། བརྒྱ་ཆ་དེ་དེ་འདྲ་དེ་འདྲ་ཉི་མ་ཉི་མ་ད་ང་ཚོ་ཡོད་ར། ཁ་སང་ནང་ལས་བསྡུས་བཞག་རྒྱུ་དེ་གི་ཚང་མ་བརྒྱ་ཆ་དེ། ནང་ལས་དང་པོ་གཉིས་པ་གསུམ་པ་བར་དུ་ང་ཚོ་བསྡུས་ཚར། ད་ལྟ་བར་དུ་གསུམ་བསྡུས་ཚར། ད་བཞི་པ་དེ་བསྡུ་ཡོང་གི་ད། མཁྱེན་སོང་། འོ་དེ་འདྲ་འདྲ་ཞུ་ཡ་ཡིན། དེ་ནི་དམིགས་བསལ་གྱི་ཞུ་ཡ་མི་འདུག་ཨ་ནི།